དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དེ་ནས་མཚན་པའི་དབང་པོ་འཇམ་པའི་དབྱངས། དོན་ཁ་ཅིག་ཀ་འོ་ད་དེ་ནས་ཡི་གེ་བྲིས་ཡག་འདོན་ཡག་སྙན་ངག་སུམ་རྟགས། འོ་ད་ལམ་རིམ། འོ་ད་དེ་ཚོ་གི་དགོན་པ་ལ་མདོ་སྔགས་སློབ་སྦྱོང་མང་པོ་བྱེད་ཀྱི་ཡོད་རེད། དགོན་པ་གི་གྲྭ་པ་ཆུང་ཆུང་ཚོ་ཡིན་ན་སློབ་སྦྱོང་ཡག་པོ་བྱེད་ཨ། དེ་རང་ཚོ་སློབ་སྦྱོང་ཡག་པོ་བྱེད་དགོས་རེད། ཨ་ནི་ཡར་ཆེན་པོ་ཆགས་སོང་ན་མི་ལ་ཕར་ཆོས་ལབ་ཐུབ་ཀྱི་རེད། མི་ལ་མི་དགེ་བ་བཅུ་འདི་རེད། དགེ་བ་བཅུ་འདི་རེད། འོ་ད་སྐྱབས་འགྲོ་ཟེར་ན་འདི་རེད། འོ་ད་མིག་ཆུ་ནས་དོན་དག་འདི་རེད། འོ་ཨ་ནི་ཕྱག་དཔེ་ཅིག་བྱེད་རོགས་ཟེར་ན་འོ་ཡ། ཕྱག་དཔེ་བྱེད་ཆོག་རེད། འོ་ཆར་པ་བབས་མི་འདུག་ཟེར་ན་ཆར་པ་ཡོང་གི་འདུག་ཟེར་ན་འོ་ཡ་ངས་བཀག་བཞག་གོ་ཟེར། བཀག་ཆོག་ཆོག་བྱ་ཁྱེད་རང་ཚོ་གྲྭ་པ་ཆུང་ཡོང་ཟེར་ལ་ཆེན་པོ་ཆགས་དུས། དེ་མི་མང་ལ་ཕན་ཐོགས་འདི་རེད་བ། མི་མང་ལ་སད་སེར་བ་ཡོང་ན་ཞིང་ཁ་ལ་གནོད་ཀྱི་འདུག་བ། འོ་དེའི་བཀག་ཡ་དེ་ལ་ཆོས་ཀྱི་སློབ་སྦྱོང་ནི་ཡག་པོ་ཡོད་ན། རེད་བ། ཨ་ནི་གྲུབ་ཆེན་གྱི་དེ་ཆགས་ཡོང་གི་ནི་སྡིགས་མཛུབ་རེ་རེ་བཅད་བཞག་ན། ཨ་ནི་སེར་བ་དེ་ཕར་བཏང་བཞག་དེ་གྲྭ་པ་ཆུང་ཆུང་ཚོ་གི་སྦྱང་དགོས་རེད་ད་ད་ན། གདུལ་བྱ་ཡུལ་གྱི་ལུང་པ་ལ་ཕན་ན་བསམ་ནས་ཆོས་ཡག་པོ་སྦྱང་དགོན་པ་ལ། གྲྭ་པ་ཡག་པོ་བྱས། གྲྭ་པ་བྱེད་མཁན་དེ་བསོད་ནམས་ཆེན་པོ་རེད། བསོད་ནམས་མེད་ན་མར་རིལ་འགྲོ་གི་རེད། སུ་ལ་མ། དགོན་པ་དེ་མ་འགྲོ་སུ་མ།